གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། ང་ཅག་འཛིན་རིམ་བཞི་པའི་སློབ་མ་རྣམས་ནས་སྙན་ཚིག་ཞིག་དང་བཟང་སྤྱོད་དང་ཤེས་ཡོན་གཉིས་འབྲེལ་བའི་དུས་ཚོད་ལྟ་བུའི་བཀའ་སློབ་ཁག་ཅིག་སྒྲོག་སྦྱང་ཞུ་རྒྱུ་ཡིན་པས། ལྷན་རྒྱས་གསན་གཟིགས་ཡོང་བ་ཞུ། བོད་ཀྱི་སྐྱབས་མགོན། བོད་ཡུལ་ཆོས་ལྡན་ཞིང་གི། མི་རྣམས་བསོད་ནམས་ཆེ་བ། སྐྱབས་མགོན་བསྟན་འཛིན་རྒྱ་མཚོ། བོད་མིའི་མགོན་དུ་བྱོན་ཡོད། ཕྱི་ལོ་1935་བདུན་པའི་ཚེས་6་ཉིན་མོར། སྐྱབས་མགོན་སྐུ་ཕྲེང་14་སྟག་འཚེར་ཡུལ་དུ་འཁྲུངས་སོང་། ཐུགས་བརྩེ་གཟིགས་རྒྱ་ཆེན་པོས། ཆོལ་གསུམ་བོད་མི་ཡོངས་ལ། འདི་དང་ཕྱི་མར་ཕན་པའི། བླང་དོར་ལམ་སྟོན་གནང་བྱུང་། འཛམ་གླིང་ཞི་བདེའི་དེད་དཔོན། གཞིས་བྱེས་བོད་མིའི་དབུ་ཁྲིད། སྐུ་ཚེ་མཛད་འཕྲིན་རྒྱས་པའི། གསོལ་བ་སྙིང་ནས་འདེབས་སོ། གསོལ་བ་སྙིང་ནས་འདེབས་སོ། གསོལ་བ་སྙིང་ནས་འདེབས། རྣམ་པ་ལྷན་རྒྱས་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་བསམ་བློའི་ཡར་སྐྱེད་དང་ཡ་རབས་དྲང་བདེན་ཞེས་པའི་བཀའ་སློབ་ཞིག་ཞུ་སྦྱང་ཞུ་རྒྱུ། བསམ་བློའི་ཡར་སྐྱེད་ཞེས་པ་དེ་ཡང་ཤེས་བྱ་ཡོན་ཏན་གཅིག་པུ་གོ་རྒྱུ་མིན་ལ། ཤེས་བྱ་ཡོན་ཏན་ཡོད་ཀྱང་སྐྱིད་པོ་ཡོང་མིན་ཐེ་ཚོམ་ཡིན། དེ་ལྟར་ཤེས་བྱ་ཡོན་ཏན་ཙམ་མ་ཡིན་པར། རྩ་བའི་མིའི་བསམ་བློ་གཏོང་སྟངས་དང་སྤྱོད་ལམ་བཟང་པོ། ཡ་རབས་དྲང་བདེན་གྱི་ཐོག་ནས་མི་ཚེ་སྐྱེལ་རྒྱུ་ཞིག་བྱུང་ན། གཞི་རྩ་དེའི་ཐོག་ལ་དངོས་པོ་ཡར་རྒྱས་ཇི་ཙམ་ཡོད་པ་དེ་དག་བདེ་སྐྱིད་ཀྱི་དཔལ་དང་རྒྱན་ལ་འགྲོ་གི་རེད། བསམ་བློ་ཡར་རྒྱས་ཡག་པོ་ཞིག་འགྲོ་མ་ཐུབ་པར་ཆོག་ཤེས་མེད་པ་དང་ང་རྒྱལ་ཕྲག་དོག་སོགས་ཀྱི་གཞན་དབང་དུ་ཕྱིན་པའི་མིའི་གཤིས་ཀ་ཁོ་ན་བསྡད་ན། དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་ཀྱང་སྐྱིད་པོ་ཡོང་ཐབས་གང་ཡང་མེད། ཤེས་བྱ་ཡོན་ཏན་ཡོད་ནའང་སྐྱིད་པར་ལྟ་རྒྱུ་གང་ཡང་མེད། ཐུགས་རྗེ་གནང་། སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་བོད་ཡིག་གི་སློབ་སྦྱོང་དང་རང་རིགས་ལ་མིག་དཔེ་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། རང་རེའི་བོད་ལ་ཡོད་པའི་སྐྱོན་རྣམས་ལམ་སེང་མཐོང་སླ་ཡང་། ཡོན་ཏན་རྣམས་སྲིན་པ་ལྟ་བུར་གྱུར་ཏེ་ལམ་སེང་མཐོང་དཀའ་བས། རང་ཉིད་བོད་མི་ཞིག་ཡིན་ཕྱིན། བོད་ཡིག་ལ་སྦྱང་བརྩོན་བྱེད་མི་རང་ཉིད་གང་ནས་སྐྱེས་པའི་མི་རིགས་ཀྱི་ཁྱད་ཆོས་ཤེས་ཡོན་རྣམས་ཤེས་རྟོགས་ཐུབ་པ་བྱ་དགོས། བསླབས་ནས་མི་ཤེས་པའི་གནས་ཚུལ་གང་ཡང་མེད། དེ་མིན་གྱི་ས་བོད་ལ་སྐྱེས། གཞན་པ་རང་ཡུལ་ལ་ལོག་ན་ཐབས་སྡུག་རེད། ད་ཕན་འདི་འདྲའི་རིགས་སུ་ཡང་མི་བཞག་ཀྱང་། མ་འོངས་པ་འདི་རིགས་བྱུང་སྲིད་པ་ཡིན་པས། འདི་ཡོད་ཁྱོད་ཚོས་རང་རང་གི་ཤེས་ཡོན་རྣམས་རང་རིགས་ཀྱི་དོན་དུ་བེད་སྤྱོད་དང་དཀའ་ངལ་དང་ལེན་བྱས་ཏེ་ཕྱིན་ཆད་ཀྱི་བོད་ཕྲུག་ཚོར་མིག་དཔེ་སྟོན་ཐུབ་པ་ཞིག་བྱ་དགོས། ཐུགས་རྗེ་གནང་། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་བཟང་སྤྱོད་ཉམས་ལེན་དང་སྤྱོད་བཟང་རྒྱུན་འཛིན་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། ཡ་རབས་སྤྱོད་བཟང་ཟེར་བ་དེ་འཛིན་གྲྭ་ཚོགས་ཏེ་བསླབ་རྒྱུ་གཅིག་པུ་མ་རེད། དེ་ཁྱིམ་ཚང་སོ་སོའི་ནང་གི་བཟའ་ཚང་དང་ཕ་མའི་བུ་ཕྲུག་ཚོ་དབར་ལ་འབྲེལ་བ་བྱེད་ཕྱོགས། ཁྱིམ་ཚང་དེའི་ནང་གི་རྒྱུན་ལྡན་གྱི་སྤྱོད་ལམ་ཡ་རབས་གུས་ཞབས་ལྡན་པ། སྐད་ཆ་ཤོད་སྟངས་རྣམ་འགྱུར་སྟོན་སྟངས་སོགས་བཟང་པོའི་མིག་སྟོན་རྣམས་ཕྲུ་གུར་འཇགས་ཐབས་ལ་ཁྱིམ་ཚང་སོ་སོའི་ནང་ནས་དོ་སྣང་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། ཡ་རབས་སྤྱོད་བཟང་འདི་དག་སྲོག་རྩ་ལྟ་བུ་ཡིན་བསམ་པ་བྱེད་དགོས། ཐུགས་རྗེ་གནང་། བདེ་ལེགས། སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་བསམ་བློའི་ཡ་རབས་དང་བོད་མིའི་རིན་ཐང་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། ཡ་རབས་བཟང་སྤྱོད་ནི་རྒྱུ་དངོས་པོའི་ཐོག་ནས་ཡོང་ཐབས་མེད་ལ། བཟོ་གྲྭ་དང་འཕྲུལ་འཁོར་གྱི་ཐོག་ནས་བཟོ་ཐབས་མེད། ཅ་ལག་ཡིན་ན་འཕྲུལ་འཁོར་གྱི་ཐོག་ནས་བཟོ་རྒྱུ་ཡོད་ལ། ཁྲོམ་གྱི་ནང་ནས་ཉོ་རྒྱུ་ཡོད། རང་ཉིད་ལ་མེད་ཀྱང་ཕྱི་ནས་ཐབས་ཤེས་བྱེད་རྒྱུ་ཡོད། ནང་གི་ཡ་རབས་ཟེར་བ་དེ་སོ་སོ་རང་ཉིད་ཀྱི་བསམ་བློའི་ནང་ལ་མེད་ན། ཕྱི་ནས་ཉོ་ས་མེད་ལ་བཟོ་གྲྭས་བཟོ་ཐབས་མེད། ང་རང་ཚོ་བསམ་བློའི་ནང་གི་ཡ་རབས་ཞེས་པ་དེར་དོ་སྣང་བྱེད་རྒྱུར་འཐུས་ཤོར་ཕྱིན། དེའི་རིན་ཐང་བརླག་ག་ལེར་རང་ཉིད་ཀྱི་གོམས་གཤིས་ལ་ཡ་རབས་སྤྱོད་བཟང་མེད་པ་ཞིག་ཆགས་ན་ཧ་ལས་པའི་ཉེན་ཁ་ཆེན་པོ་ཡིན། ཚང་མ་ལོ་ཐུགས་རྗེ་གནང་། སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་བདེ་ལྡན་གྱི་མི་ཚེ་དང་གཞན་པའི་སེམས་བཟང་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། ཉིན་རེའི་མི་ཚེ་འདི་སྡིག་པ་གསོག་པ་དང་གཞན་ལ་གནོད་པ་བྱེད་པའི་ཐོག་ཏུ་བཏང་ན། གསོན་པ་ལས་མ་གསོན་ན་ལེགས། ཕན་པའི་རང་བཞིན་ཅན་གྱི་མི་ཚེ་ཞིག་སྐྱེལ་ཐུབ་ན། གསོན་ནས་ཉི་མ་གཅིག་གམ་ཟླ་བ་གཅིག་ལོ་གཅིག་ སྡོད་ཐུབ་ཀྱང་། ཁེ་བཟང་ཡིན་ལ། ད་དུང་ལོ་100་དང་ཡང་ན་ལོ་1000་སྡོད་ཐུབ་ཀྱང་། དེ་ནི་དངོས་གནས་རང་བཞིན་ཕན་ཡོང་རྒྱུ་དང་། རང་ཉིད་སྐྱིད་ལ་གཞན་ལ་ཕན་པ་དེ་ཡང་འགྲོ་བ་མི་ཙམ་དུ་མ་ཟད། སྲོག་ཆགས་གྲོག་སྦུར་ཚུན་ལ་ཕན་ཐོགས་བྱེད་ཐུབ་པ་ཡིན་པས། དེ་ལུགས་ཚང་མས་སེམས་པ་བཟང་པོ་བྱ་རྒྱུ་གལ་གནད་ཆེ། ཐུགས་རྗེ་གནང་། ལྷན་རྒྱས་ཚོ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། བོད་མིའི་བླ་སྲོག་དང་བཟང་སྤྱོད་ཉམས་ལེན་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། བོད་ཀྱི་ཆོས་དང་རིག་གཞུང་དང་བོད་ཀྱི་སྐད་ཡིག་ནི་བོད་མིའི་བླ་སྲོག་ཡིན་ལ། བོད་མིའི་བླ་སྲོག་ཏུ་གྱུར་པའི་ཡ་རབས་བཟང་སྤྱོད་ཉམས་ན། བོད་མིའི་བླ་སྲོག་ཏུ་མེད་པར་འགྱུར་ཞིང་། དེ་ལྟར་གྱུར་ན་བདག་ཉིད་སྐྱིད་པ་མེད་ལ། བོད་སྤྱི་ལ་མཚོན་ནའང་བོད་མིའི་མཚན་གཞི་ཡིན། ཕར་ངོས་སུ་རྒྱ་གཞུང་ནས་བོད་ནང་བཙན་པོ་དབང་ཡོད་བཤད་དེ་མེད་པར་བཟོ་བཞིན་ཡོད་ལ། ང་ཚོས་རང་དབང་ལུང་པར་དང་དུ་བླངས་ནས་རང་ཉིད་ཀྱི་བླ་སྲོག་ལྟ་བུར་གྱུར་པ་ལ་དོ་སྣང་མེད་པར་སྣང་ཆུང་དུ་བཏང་སྟེ། ཕྱི་ཡི་དངོས་པོ་ཡར་རྒྱས་ཁོ་ནར་མགོ་འཁོར་ནས་ཆགས་སྡང་ཕྱོགས་རིས་ཀྱི་དབང་དུ་ཕྱིན་ན་གཏོར་བཤིག་ངོ་མ་དེ་ཡིན། དེས་ན་རང་རང་སོ་སོས་བསམ་བློ་གཏོང་དགོས་པ་ཡིན། ཁྱེད་རང་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་ཤེས་ཡོན་གྱི་གལ་གནད་དང་བོད་རིགས་ཀྱི་ངོ་བོ་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། ང་ཚོའི་བོད་པའི་ཕྲུ་གུར་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་སྤྲོད་ཀྱི་ཡོད་པ་ལས། ང་རང་ཚོ་བོད་པའི་རྣམ་པ་འགྱུར་བའི་དོན་དག་མིན། ང་ཚོའི་ཡུལ་ལུང་བརྗེད་པ་དང་ཆབས་ཅིག་བསམ་བློ་གཏོང་སྟངས་ཀྱང་བརྗེད། ཤེས་ཡོན་དེ་ཡང་བརྗེད་ནས་བོད་པ་བོད་པ་རང་ལ་བསྡད་པའི་ཐོག་ནས་ཤེས་ཡོན་གྱི་ནུས་པ་དང་འཇོན་ཐང་གི་ནུས་པ་ཆེ་རུ་གཏོང་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་ཅིང་། ཕྲུ་གུར་དེང་དུས་ཀྱི་ཤེས་ཡོན་འཇགས་པ་དང་ཆབས་ཅིག་ང་རང་ཚོ་བོད་པའི་རྣམ་པ་མ་ཡལ་བ་འདི་གལ་ཆེན་པོ་རེད། ཐུགས་རྗེ་གནང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་ཡ་རབས་ཀྱི་སྡོང་པོ་དང་ཤེས་ཡོན་གྱི་རྒྱལ་ཐབས་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། ཡང་སྒོས་ང་རང་ཚོའི་བོད་མི་རིགས་ནང་ཆ་བཞག་ན། མ་རབས་ཟེར་བ་དེ་མི་གཅིག་ཡིན་ན་ཡང་མང་དྲགས་པ་རེད། ཡ་རབས་ཟེར་བ་དེ་མི་100་ཡོད་ཀྱང་ཉུང་དྲགས་པ་རེད། ཆོས་ཁས་བླངས་མིན་དང་སྐྱེ་བ་སྔ་ཕྱི་ཁས་བླངས་མིན་ཇི་ལྟར་ཡང་སྨྲ་ཤེས་དོན་གོ་བའི་མི་ཞིག་ཡིན་ཕྱིན་ཆད་ལ་ཡ་རབས་བྱེད་རྒྱུ་དེ་དངོས་གནས་གལ་གནད་ཆེ་ལ། དེ་ནི་ང་ཚོའི་མི་རིགས་ཀྱི་གཞི་རྩ་གལ་ཆེན་ཞིག་རེད། ཡ་རབས་ཀྱི་རྩ་བའི་སྡོང་པོ་ལྟ་བུར་ཆ་བཞག་སྟེ། སྡོང་པོ་དེའི་ཐོག་འཇོན་ཐང་དང་ཤེས་ཡོན་གྱི་ཡལ་ག་ལོ་མ། འབྲས་བུ་ཕུན་སུམ་ཚོགས་པ་ཇི་ཙམ་རྒྱས་པ་བྱུང་ཡང་ལེགས་ཤིང་། རྩ་བའི་སྡོང་པོ་ལྟ་བུར་ཡ་རབས་ཀྱི་སྤྱོད་པའི་གཞི་རྩ་འཛིན་མ་ཐུབ་ན། ཤེས་ཡོན་གྱི་བཀྲག་མདངས་དང་ཕུན་སུམ་ཚོགས་པ། ཡལ་ག་ལོ་མ། འབྲས་བུ་ཕུན་སུམ་ཚོགས་པ་ཇི་འདྲ་ཞིག་ཡོད་ཀྱང་དུག་དང་སྨན་གང་ཡིན་མ་ཤེས་པའི་གནས་ཚུལ་ཞིག་ཆགས་ཡོད། ཐུགས་རྗེ་གནང་། ཚང་མ་ལོ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་སྟོན་པའི་བསླབ་བྱ་དང་ཡ་རབས་སེམས་བཟང་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། ང་ཚོས་ཚང་མས་སེམས་རྒྱུད་བཟང་པོ་བྱེད་དགོས། མིས་ཡ་རབས་བྱེད་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད། ཚེ་ཕྱི་མའི་ཐག་རིང་པོའི་སྐད་ཆ་བཤད་མི་དགོས་པར། མི་ཚེ་འདི་གའི་རིང་ལ་ཇི་ཙམ་གྱིས་མི་ཡ་རབས་པ་དང་སྤྱོད་པ་བཟང་པོ་བྱུང་ན། ཉིན་རེ་ཉིན་རེ་སྡོད་བཟོད་བདེ་བ་ཞིག་དང་སེམས་སྐྱིད་པ། རོགས་པ་ཚང་མ་བག་ཕེབས་པ། མི་ཚང་མས་རང་བཞིན་གྱིས་དགའ་པོ་བྱེད་རྒྱུ་ཞིག་ཆགས་ཡོང་གི་རེད། ལྷན་རྒྱས་ཚོ་ལ་སྐུ་ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ནས་ཟུར་འདོན་ཞུས་པའི་རང་དབང་གི་འཐབ་རྩོད་དང་ཤེས་ཡོན་གྱི་དགོས་མཁོ་ཞེས་པའི་བཀའ་སློབ་ཞིག་སྒྲོག་སྦྱང་ཞུ་རྒྱུ། ང་ཚོ་བོད་རང་དབང་སྒྲུབ་མཁན་ཡིན་ཟེར་མཁན་ཡོད། ང་ཚོ་བོད་རང་དབང་སྒྲུབ་རྒྱུའི་ལས་འགན་ཡོད། བོད་རང་དབང་སྒྲུབ་སྟངས་དེ་འཛིང་རེས་བཏང་ནས་སྒྲུབ་རྒྱུ་མ་ཡིན་པར། བདེན་པའི་སྟོབས་ཤུགས་འཁྱེར་ནས་བདེན་པའི་བརྡར་ཤ་བཅད་པའི་ཐོག་ནས་ང་ཚོ་བོད་རང་དབང་སྒྲུབ་རྒྱུ། བོད་རང་དབང་སྒྲུབ་སྟངས་དེ་འཛིང་རེས་བཏང་ནས་སྒྲུབ་རྒྱུ་མ་ཡིན་པར། བདེན་པའི་སྟོབས་ཤུགས་འཁྱེར་ནས་བདེན་པའི་བརྡར་ཤ་བཅད་པའི་ཐོག་ནས་ང་ཚོ་བོད་རང་དབང་སྒྲུབ་ཐབས་བྱེད་ཀྱི་ཡོད། དེ་ལ་ཡང་ཤེས་ཡོན་དགོས་གལ་ཤིན་ཏུ་ཆེན་པོ་ཡོད། མ་འོངས་པ་མཉམ་འཛོམས་བྱུང་ནས་སྐལ་བཟང་གི་ཉི་མ་ཤར་བའི་སྐབས་ལ། རང་ཉིད་ཀྱི་ཤེས་བྱ་ཡོན་ཏན་གྱི་ཐོག་ནས་བསྟན་པ་དང་འགྲོ་བའི་ཞབས་འདེགས་སྒྲུབ་ཐུབ་པའི་ཞིག་དང་། སོ་སོའི་ཡུལ་ལུང་ནང་ལ་འཛུགས་སྐྲུན་དང་འཛིན་སྐྱོང་གི་ཞབས་འདེགས་སྒྲུབ་ཐུབ་པའི་བསམ་བློ་གཏོང་དགོས། ཐུགས་རྗེ་གནང་།